མ་རེད་རེད་བྱུང་བ་ཡིན་ན་དེ་ལ་ཡང་ང་ཚོས་བྱ་ཡི་མི་འདུག་དེ་མིན་པ་བྱས་བོད་སྐད་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་བྱས་ནས་ཡིན་གཅིག་མིན་གཅིག་འདི་དགོངས་བཞེས་ཤིག་གནང་རོགས་གནང་། མི་ལ་ཡིན་པ་ནི་ད་ག་རང་གསུང་རོགས་གནང་རེད་བ། འོ་ད་འདི་བྱས་ན་དེ་ནི་ང་རང་ཚོ་ངས་འདིར་ད་ངས་འདུག་བལྟས་ཚོ་ག་རེ་བལྟས་པ་ཡིན་ནའི་ག་བར་བལྟས་པ་ཡིན་ནའི་རེད་བ། ང་ཚོ་ད་ག་མེད་ཐུག་ས་དེ་བོད་མི་ས་ཡ་6་མ་གཏོགས་ཡོད་མ་རེད། བོད་མི་ས་ཡ་6། 6་ནང་ལོགས་ནས་དེ་ད་ས་ཡ་6། ས་ཡ་6་ནང་ལོགས་བོད་ནང་ལོགས་ལ་ས་ཡ་5་ཙམ་འདྲ་བོ་ཅིག་ད་ས་ཡ་5་ཙམ་འདྲ་བོ་ཅིག་བོད་ནང་ཡོད་རེད། ས་ཡ་1་ཡས་དང་ཕྱི་ལོགས་སླེབས་ཡོད་མ་རེད། ས་ཡ་1་ཡས་ཕྱི་ལོགས་སླེབས་ཡོད་མ་རེད། ད་འབུམ་གཉིས་འབུམ་གཅིག་དང་ཕྱེད་ཀ་བསྡོམས་བྱས་པ་ན་བོད་མི་རྒྱ་ཕྱི་ལོགས་ལ་ཡུལ་གྱར་སོང་བསྡད་པ་འདྲ་བོ་ཆ་བཞག་ན་འབུམ་གཅིག་ཕྱེད་ཀ་འདྲ་བོ་ཡིན་གྱི་རེད། ད་དེ་ཚོའི་འདུག་སེ་འདི་རྒྱ་བོད་ནང་ལོགས་ལ་ད་རང་དབང་ཡོད་མ་རེད་བ། རང་དབང་ཡོད་མ་རེད། ད་བོད་ནང་ལོགས་ལ་ཡིན་པ་ན་རྒྱ་མི་དེ་ཞེ་པོ་ཅིག་འདི་ནང་ལོགས་འཛུལ་ཡོང་དགོས་པ་ཡིན་ཙང་རྒྱ་སྐད་རྒྱག་ལས་སླ་ཡོད་རེད་ཁོ་ཚོ་ལ། ཕ་གིར་ད་རང་དབང་མེད་པ་ཞིག་ནི་བོད་སྐད་བརླག་འགྲོ་གི་ཡོད་རེད། ད་ང་རང་ཚོ་དེ་ཅིག་གང་སོ་སོའི་ཡུལ་ལུང་ག་བར་གྱར་བསྡད་ཡོད་པས་ནི་འདིའི་སྐད་དེ་རྒྱབ་ན་ཆ་ལས་སླ་ཡོད་རེད། ལས་སླ་བྱས་བྱས་ད་ག་རང་རྒྱབ་བཞག་དུས་ཙམ་པ་ལ་སོ་སོའི་སྐད་དེ་བརླག་འགྲོ་གི་ཡོད་རེད། སྐད་དེ་བརླག་ཚར་སོང་ན་ནི་མི་རིགས་ཚར་ཚར་རེད། དེ་ཡིན་པ་ཡིན་ཙང་འོ་འདི་གིས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྲི་ཞུ་སྒྲུབ་པའི་དང་པོ་དེ་བོད་སྐད་དེ་ལྷག་པ་དང་རྒྱབ་ན་ཕྱི་ལོགས་སླེབས་སོང་བོད་པའི་ཕྱི་རྒྱལ་མི་ལ་གང་ལྟར་སོ་སོའི་ཡུལ་ལུང་དེའི་སྐད་རྒྱབ་དགོས་ཡོད་རེད། དེ་ང་རང་ཚོ་བོད་རིགས་ཐུག་པ་ནི་ཡིན་གཅིག་མིན་གཅིག་བོད་པ་རྒྱབ་ཤག་ད་བོད་རྒྱབ་ཤག་དཔེར་ན་ང་རང་ཡང་ཐབས་ཤེས་བྱེད་ཀྱི་ཡོད། ངས་དེ་དཔེར་ན་འདྲ་བོ་ཆ་བཞག་ན་དེ་ག་ཚོད་རེད། དེ་ཡི་གེ་བཏང་ཡང་བཏང་དཔེར་ན་ཝ་ཊི་སེབ་འདྲ་བོ་བཏང་པ་ཡིན་ནའི་དེ་ཨིན་ཇི་ནང་བཏང་དཔེ་ལས་སླ་པོ་འདུག་བ། ཨིན་ཇི་ནང་དཔེ་ལས་སླ་པོ་འདུག་བ། ཕར་ཕྱོགས་ཀྱི་ལམ་སང་ཨིན་ཇི་ལན་རྒྱག་ཡོང་འདུག་ཁ་རོ་དེ་ད་ངས་འགྲིག་གི་མི་འདུག་དྲན་སོང་། ད་ང་ཚོའི་བེད་ཁོ་རང་ནས་འགན་འཁྱེར་མཁན་ཚོའི་གི་ཚང་མ་ཨིན་ཇི་ནང་འདི་བྱས་བསྡད་ད་ཅེས་འགྲིག་མ་རེད། ཨ་ནི་བོད་ནས་རྒྱབ་ཏུ་ཁག་པོ་ཁག་པོ་འདུག་ངས་དཔེ་ཁག་པོ་འདུག་དུས་ཨིན་ཇི་ནང་རྒྱག་ཡ་དེ་ག་རེ་སྐར་ཆ་སེ་ཀེན་ཌི་དཔེར་ན་སེ་ཀེན་ཌི་10་རེ་འགོར་བ་ཡིན་ན་བོད་ནང་བྲིས་ན་སྐར་མ་1་ཙམ་འགོར་བ་འགོར་ཞིག་འདུག་རེད་བ། ཧ་ལམ་སེ་ཀེན་ཌི་བེད་ཁོ་རང་ནས་60་ཙམ་འགོར་བ་འགོར་ཞིག་འདུག་དེ་རེད། ཨ་ནི་ཨུ་ཚུགས་བརྒྱབ་ནས་ད་འགོར་ནས་འགོར་ཨུ་ཚུགས་བརྒྱབ་ནས་ངས་བྲིས་ཡོད། བོད་ནང་འདི་ཅི་བྱས་ནས་ཨ་ནི་དགའ་རོགས་བྱས་ནས་འོ་འདི་བྱས་སོང་མ་ལ་ཨ་ནི་མགྱོགས་མགྱོགས་མགྱོགས་འགྲོ་འདུག་བ། ལས་སླ་སླ་འགྲོ་འདུག་འོ་འདི་ཡིན་པ་ཚེ་ཨིན་ཇི་མི་རྣམ་པ་ཚོ་འདི་དགོངས་བཞེས་སོང་བ་འདི་གལ་ཆེན་པོ་དང་པོ་འདི་རེད་བ། འོ་འདི་ཡིན་ད་གང་ལྟར་ཡིན་སྐྱབས་མགོན་སྲི་ཞུ་སྒྲུབ་ཟེར་ནས་ད་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཟེར་ན་ང་ཚོས་ད་ཅིག་བརྒྱ་སྟོང་བརྒྱ་བཤད་སྟོང་བཤད་ག་རེ་བྱས་ནས་མ་བྱས་ནས་ང་ཚོ་བྱེད་ཐུབ་ཡ་ཞིག་འདུག་ང་ཚོ་བྱེད་ཐུབ་ཡ་བསྡད་ཤག་ང་ཚོ་བོད་རིགས་ཐུག་པའི་སྐབས་ལ་བོད་སྐད་རྒྱག་ཡ། ནང་ལ་བོད་སྐད་རྒྱག་ཡ། སྤུ་གུ་ལ་ཡིན་གཅིག་མིན་བོད་སྐད་རྒྱག་ཡ། དེ་ཡིན་གཅིག་མིན་གཅིག་ད་དུང་བྱུང་སོང་བྱུང་ན་སྤུ་གུ་ཚོ་ལ་མར་བསླབ་རོགས་གནང་། སོ་སོའི་ཡང་དཔེ་ལྟོས་སོ་སོའི་གི་ད་སྤུ་གུ་ཚོ་ཁོ་རང་ཚོ་གི་མི་ཚེ་སྐྱེལ་བའི་སྐབས་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་སོ་སོའི་སྤུ་གུ་ལ་བོད་སྐད་རྒྱག་པར་ད་རེད་བ། སྤུ་གུ་ཚོ་མར་བསླབ་བྱ་རྒྱག་རོགས་གནང་། འོ་ན་གལ་ཆེན་པོ་ད་འདི་བྱས་པ་ན་མི་རིགས་རྒྱུན་རིང་པོ་གནས་ཀྱི་རེད། མི་རིགས་དེ་རྒྱུན་རིང་པོ་གནས་པ་ནི་མི་རིགས་དེ་དང་མི་རིགས་དེ་ལ་བརྟེན་བསྡད་པའི་རིག་གཞུང་དེ་རྒྱུན་རིང་པོ་གནས་ཀྱི་རེད། དེ་རེད་མ་གཏོགས་གཞན་རྒྱ་མི་གི་ད་ད་ལྟ་བར་ག་རེ་ཟེར་ཨེ་ཐི་ནིག་ཡུ་ནི་ཊི་གི་ལོ་ཡིན་ན་ཞིག་ལབ་ནས་ད་ལྟ་མི་རིགས་རྩ་མེད་བཏང་ཡག་བར་ཁོ་རང་འདི་བྱེད་འདུག་ད་ང་རང་ཚོ་གི་བྱེད་ཐུབ་ཡ་དེ་མ་བྱས་ན་ཨ་ནི་ཅིག་དངོས་གནས་དེ་མི་ཐོག་གསར་པ་དང་ད་རེ་བ་རྒྱག་ས་ཁག་ཡོད་རེད་བ། དེ་ཡིན་གཅིག་མིན་ཐུགས་བཞག་རོགས། དང་པོ་དེ་ཡིན། ད་དེ་ནི་གཉིས་པ་དེ་ལ་ང་རང་ཚོ་མི་རེ་རེའི་ངོས་ནས་ཨ་ནི་ཅིག་ངས་དམ་དེ་བྱུང་ཡོད་ར། དཔེར་ན་ཁང་པ་ཅིག་མ་བཟོས་ནས་ཁང་པ་དེ་མར་རྩིག་གདན་དེ་བྲུས་ཚར་སོང་ན། རྩིག་གདན་བྲུས་ཚར་ནས་ཨ་ནི་རྩིག་གདན་བྲུས་ཚར་བའི་ལས་ཀ་དེ་ལ་དེ་ཨ་ནི་རྩིག་རྨང་འདིང་དགོས་ཡོད་ར། ད་རྩིག་རྨང་དེ་མ་བཏིང་པ་ཞིག་ཨ་ནི་རྩིག་གདན་བྲུས་ཨ་ནི་གཉིས་སུ་རྒྱབ་དུས་ནས་ཡང་ཡང་དེ་ཡང་ཡང་དེ་ས་བཀབ་འགྲོ་ར། ད་ང་རང་ཚོ་རྩིག་གདན་བྲུས་སོང་ག་རེ་ཟེར་གི་ཡིན་ན་རྒྱལ་བ་རིན་པོ་ཆེ་ཞབས་ལ་བཀལ། འོ་སངས་རྒྱས་བསྟན་པ་ལ་བྱས། འོ་ད་རྩིག་གདན་བྲུས་ཚར་རེད། ད་བྲུས་ནས་ད་སོ་སོ་གི་སྐྱེ་བ་ཕྱི་མ་འགྲོ་སའི་གི་ལམ་ཁ་ར་བ་ཞིག་དང་དངོས་གནས་སྐྱབས་མགོན་རིན་པོ་ཆེ་གང་དུ་སྐུའི་སྐྱེ་བ་བཞེས་ས་དེར་ང་ཚོ་སྐྱེ་བ་ལེན་ཐུབ་ཡ། སྐྱབས་མགོན་རིན་པོ་ཆེ་དགོངས་པ་ཡོད་པ་ནང་བཞིན་བྱས་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་ད་རབ་དང་རིམ་པ་རིམ་པ་མང་པོ་ཡོད་པའི་ནང་དེ་ག་ཚང་མ་འགྲོ་ཐུབ་ཡ་གི་འོ་དེ་འདྲའི་ཞིག་གི་ཅིག་ག་སོ་རེད་ད། བྱེད་ཀྱི་ཡིན་ན་བྱེད་ཡག་གི་མཐུན་རྐྱེན་འགྲོ་ཆ་ཚང་འཛོམས་ད་ཡག་གི་སྐྱེ་བ་དེ་འདྲ་ཞིག་ལེན་བསྡད་ཡོད་རེད། དེ་འདྲ་ཞིག་ལེན་པའི་སྐབས་དེ་ལ་ཨ་ནི་ང་རང་ཚོ་ད་ག་ནས་གཙོ་གཙོ་དེ་ག་ནས་ཚེ་རབས་མང་པོ་རྩིས་བརྒྱབ་ནས། ཚེ་རབས་མང་པོ་རྩིས་བརྒྱབ་ནས་ང་རང་མི་གཅིག་གཙོ་བོ་རྩིས་མ་བརྒྱབ་པ་བྱས་ཚེ་རབས་མང་པོ་རྩིས་བརྒྱབ་ཡོང་དུས་ཨ་ནི་གང་ལྟར་ཡིན་སོ་སོའི་སྡུག་བསྔལ་ལས་ཐར་པ་ཅིག་དང་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཐུབ་པའི་སངས་རྒྱས་གོ་འཕང་ཐོབ་རྒྱབ་གཙོ་གཙོ་ཁོང་ཚོ་སྐྱབས་མགོན་རིན་པོ་ཆེ་གོ་འཕང་སྒྲུབ་ཡ་གི་འོ་དེ་འདྲ་བྱེད་པ་ད་ང་ཚོ་མི་ཚེ་འདི་ནས་གྲ་སྒྲིག་ཅིག་བྱས་ནས་ང་ཚོ་སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་ཁོ་རང་ནས་ཁྱེད་རང་ཚོ་ངའི་དགེ་ཕྲུག་ཡིན་དྲན་ཐུབ་ན་སྟོང་ཉིད་ལྟ་བ་ཆེན་པོ་སེམས་སྒོམ་ཆོག་གསུངས། འོ་ད་འདི་ང་རང་ཚོ་གི་ད་ལྟ་དེ་རྣམ་པ་ཚོ་སེམས་ཤུགས་སྐྱེས་ནས་འདི་ཕེབས་པ་རེད་ད། སེམས་ཤུགས་སྐྱེད་ཅིག་ཕེབས་རེད། ད་ད་ག་རང་དཔེ་བསོད་ནམས་ཆེན་པོ་རེད། འོ་ད་འདི་མུ་མཐུད་གནང་པ་ཡིན་ན་སོ་སོའི་གི་ནང་མི་རེད། སྤུན་མཆེད་རེད། བུ་ཕྲུག་རེད། རེད་བ། འོ་འདི་ཚོ་གི་གཅིག་མཐོང་བསྡད་ཀྱི་རེད་བ། དཔེར་ན་ངའི་ངོ་ཤེས་པའི་ནང་ལོགས་ལ་དེ་རྒྱ་གར་གྱི་ངོ་ཤེས་པ་རེད། ཕྱི་རྒྱལ་ཚོ་རེད། དེ་འདྲ་ཡིན་པ་ནི་ནང་མི་གཅིག་ཡག་པོ་ཆགས་ཡོང་དུས་ནང་མི་གཞན་པ་ཚང་མ་ག་ལེ་ག་ལེ་ཡང་སླེབས་ཀྱི་འདུག་བ། འོ་འདི་དགོངས་བཞེས་ཤིག་གནང་རོགས་གནང་། འོ་འདི་དགོངས་བཞེས་ཤིག་གནང་རོགས་གནང་། དེ་ཡིན་པ་ཡིན་ཙང་ཨ་ནི་འདི་གི་ཐོག་ནས་ད་ཁ་ནང་སོ་སོ་ལ་ཕན་པ་ཙམ་མིན་སོ་སོའི་ནང་མི་སོ་སོ་ཡིན་པ་ཡིན་ནའི་ནང་མི་ཚང་ཡག་པོ་བྱུང་རོགས་བྱེད་ན་བསམ་བློ་ཏན་ཏན་དྲན་གྱི་ཡོད་རེད། ཡག་ཤོས་ད་ནི་དང་པོ་དེ་ནི་ཁྱོད་རང་བྱས་ཁྱོད་རང་བྱས་ལབ་པས་སོ་སོས་བྱས་དང་། སོ་སོས་བྱས་ཚར་ནས་ཨ་ནི་རང་ཤུགས་ཀྱིས་མི་ཚོ་དེ་སོ་སོ་ལ་མིག་བལྟས་ནས་ཨ་ནི་སོ་སོའི་གཤིས་ཀ་དེ་འཇམ་རུ་འགྲོ་གི་ཡོད་པ་ཅིག་དང་རེད་བ། མི་དེ་ཅིག་ག་ནང་དེ་མཐོང་ཡོང་དུས་ཨ་ནི་རང་ཤུགས་ཀྱིས་དེ་ལ་སྤྲོ་བ་སླེབས་ཡ། འདི་ནི་ངས་མང་པོ་མཐོང་སོང་། འོ་འདི་གལ་ཆེན་པོ་གཅིག་རེད་ཤག་ད་དེ་ནས་ང་ཚོ་བོད་རིགས་ཚོ་ད་ད་ལྟ་རྣམ་པ་ཚོས་དེ་རུག་རུག་བྱས་ནས་ཅིག་རུག་རུག་བྱས་ནས་ཕན་ཡ་དང་ཅིག་གནང་གི་འདུག་བ། ཨོ་ད་སྤྱི་བཏང་གནང་གི་ཡོད་རེད། ད་བོད་རིགས་ཚོགས་པ་ད་དེ་དཔེ་དྲིན་ཆེན་པོ་རེད། བོད་རིགས་ཚོགས་པ་ཟེར་ཅིག་གི་ས་ཆ་ག་བར་ཡོད་པ་ཡིན་ནའི་བོད་རིགས་ག་བར་ཡོད་པ་ནས་བོད་རིགས་ཚོགས་པ་ཟེར་ཅིག་ཚོགས་པ་བཙུགས་འདུག་བ། རྩ་ཆེན་པོ་རེད། ཧ་ལས་པའི་རྩ་ཆེན་པོ་རེད། ང་རང་བོད་རིགས་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་གལ་ཆེན་པོ་རེད་ཤག་རྡོག་རྩ་གཅིག་སྒྲིལ་བྱེད་ཡག་ཤོས་དེ་ག་ལབ་ཀྱི་ཡིན་ན་སྐྱབས་མགོན་ཆེན་འཁྲུངས་སྐར་ལོ་གསར་ཚེས་པ་དང་དེ་འདྲའི་སྐོར་ཨུ་ཚུགས་བརྒྱབ་ནས་ཕ་གིའི་བོད་རིགས་རུག་རུག་བྱེད་སར་ཕར་འགྲོ་བྱས་རེད་བ། དེའི་ནང་ལ་མཉམ་ཞུགས་བྱས་དང་། ཨ་ནི་ཅིག་མི་ག་ཚོད་མང་བ་ཡོད་པ་ཡིན་ནའི་ཨ་ནི་སེམས་ནང་ལ་བས་ཁོ་ལོ་གཞོན་པ་ཚོ་རིགས་ཅིག་ག་ལེ་ག་ལེ་བྱས་ནས་ཨ་ནི་ཅིག་དབྱིངས་ལག་འགྲོ་དུས་ཚོད་མ་ནས་བོད་རིགས་བོད་གཞོན་པ་ཞུ་རྒྱུ་འཛོམས་པ་གླེང་དུས་དེར་བར་དབྱིངས་ལས་ཞུ་ཡ་ཡང་འོ་དེ་འདྲ་བྱས་ཨ་ནི་སོ་སོའི་མི་རིགས་རྒྱུད་གནས་ཐུབ་འོ་དེ་འདྲ་ཅིག་ཡོད་རེད། དེ་ཅིག་དགོངས་བཞེས་གནང་རོགས་གནང་། ད་དེ་ནས་ཨ་ནི་གལ་ཆེ་དེ་ག་ལ་མེད། ད་ངས་ང་འདི་ཞིག་ཞུ་འདོད་བྱུང་སོང་། ད་དེ་ག་ཚོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་ད་ང་ཚོ་ངས་ད་ཞུས་པ་ནང་བཞིན་རེད། བཀའ་དྲིན་བསྐྱངས་པ་ལ་ད་ང་རང་ཚོ་བོད་མི་ཚོ་འཛམ་བུ་གླིང་སྤྱི་ནས་བསམ་བློ་བཏང་པ་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད། འཛམ་བུ་གླིང་སྤྱི་ལ་ད་འཛམ་བུ་གླིང་སྤྱི་ལ་ཨ་ནི་ནང་པ་སྤྱི་ལ་ད་དེ་ནས་བོད་རིགས་བོད་པ་ཚོ་ལ་ཞེ་པོ་ཅིག་བཀའ་དྲིན་བསྐྱངས་ཡོད། ད་བཀའ་དྲིན་བསྐྱངས་པ་དེ་ང་ཚོའི་གི་ག་ཚོད་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་ཡོད་པའི་ཚད་མཐོ་པོ་ཞིག་ལ་བསྐྱངས་ཀྱི་ཡོད་པ་ཡིན་ཙང་ང་ཚོའི་ཁ་ཐུག་ཁ་ཐུག་ཨ་མའི་སྤུ་གུ་ལ་ཁ་ལག་སྤྲད་པ་ནང་བཞིན་ཁ་ལག་སྤྲད་པ་མཐོང་ཡ་འདུག་བ། ཁ་ཐུག་མཐོང་ཡ་འདུག་བ། ད་རྒྱབ་ཏུ་འགུལ་སྐྱོད་ག་རེ་རྒྱག་གི་ཡོད་རེད། རྒྱབ་ཀྱི་འགུལ་སྐྱོད་དེ་ཚང་མ་སྐྱབས་མགོན་རིན་པོ་ཆེས་སྐྱོན་གྱི་འདུག་བ། ཡིད་མ་ཆེས་རེད། ད་དེ་སྔོན་མ་ང་ཚོའི་ལོ་ཆུང་ཆུང་སྐབས་ལ་སློབ་གྲྭའི་སྐབས་ལ་ཡིན་པ་ན་ནི་ད་སྐྱབས་མགོན་སྐུ་པར་རེད་ཤག་ཨ་ནི་ད་ཁོ་རང་སྐྱབས་མགོན་རིན་པོ་ཆེ་མཁྱེན་ཨ་ནི་སངས་རྒྱས་རེད་ཟེར་ལ་སྐྱབས་མགོན་རིན་པོ་ཆེ་སྐུ་ལས་ག་རེ་སྐྱོན་གྱི་འདུག་གསུང་གི་ཡོད་མ་བྱེད་ཀྱི་ཡོད་མ་རེད་བ། ད་དེ་ནས་ང་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་ཆིབས་ཞབས་ལ་བཅར་ནས་སྐྱབས་མགོན་གསུང་ཆོས་ཞུས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་དེ་བཞིན་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་པ་འདུག་མ་མཇལ་འདུག་ད་ངས་ད་ཁོ་རང་ཁྲིད་ཁྲིད་མོ་མཇལ་ཡོད་རེད་བ། སྐྱབས་མགོན་མཛད་པ་བསྐྱངས་པ་ནི། བོད་རིགས་ཀྱི་དོན་དག་བོད་པའི་དོན་དག་ལ་སྐུ་ལས་སྐྱོན་སྟངས་དེ་ད་ཡིད་མ་ཆེས་རེད། ཡིད་མ་ཆེས་རེད། ད་འདི་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡོད་རེད། ད་དེ་དཔེར་ན་ངས་ད་འདི་ཞུ་གི་ཡོད། སྤྱི་མང་སྐབས་ཤིག་ལ་ང་ཚོའི་ཁ་སོ་འོས་ཤོག་རྙོག་དྲ་ཞིག་སླེབས་ནས་འདིའི་སྐོར་ལ་ཧ་ལམ་ཧ་ལམ་དེ་ཧམ་པ་ཚང་མ་རང་ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡས་ཀྱི་དེ་འདྲའི་སྐད་ཆ་ཞིག་སླེབས་རེད། དེ་འདྲའི་མཚམས་ཤིག་སླེབས་ད་སྡུག་ཅག་ཞེ་པོ་ཅིག་ཆགས་ནས། དེ་དུས་ཨ་ནི་ང་མ་གིའི་སྦེང་ལོར་ལ་གཏམ་བཤད་བྱེད་ཀྱི་སློབ་ཕྲུག་ཚོ་ལ་སློབ་ཕྲུག་སྦེང་ལོར་མཐོ་སློབ་ཀྱི་སློབ་ཕྲུག་ཚོ་ལ་གཏམ་བཤད་བྱེད་ཡ་ཅིག་འོ་དེ་འདྲ་ཞིག་བྱུང་སོང་། འདི་ག་དུས་ཚོད་ཏག་ཏག་ཁེལ་སོང་། ཁེལ་ཡོང་དུས་ཨ་ནི་ངས་ཁ་ཐུག་ལབ་ཡིན། ལབ་ཡིན་ནས་ད་དེ་འདྲའི་དེ་ད་ལྟ་ད་གང་ལྟར་ཡིན་ཅིག་ག་ཚོད་ད་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་རེད་བ། དེ་འདྲའི་ད་དེ་འདྲའི་གི་ད་ལྟས་ངན་པའི་གི་དེ་འདྲའི་གི་ཅིག་ལབ་ད་དེ་ག་ཚོད་ད་ལབ་འདྲ་བོ་ཅིག་འདུག་འཁྲུག་འགོ་བཙུགས་ཡོད་རེད། དེ་ཚོ་ཡོང་དུས་ཨ་ནི་ངས་སློབ་ཕྲུག་ཤ་སྟག་རེད་ད། སློབ་ཕྲུག་དེ་དབྱིངས་འགྲོ་ཕར་ནི་དེ་ལབ་དང་དབྱིངས་ཕར་དེ་ངས་སློབ་ཕྲུག་ཚོ་ལབ་ཡིན། ད་སློབ་ཕྲུག་ཚོ་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་ད་ད་ལྟའི་དུས་ཚོད་དེ་ལ་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་ལ་ཕྱི་ལོགས་མི་གིས་ང་ཚོ་གཏོར་དགོས་མི་འདུག་ཨ། ང་རང་ཚོ་ནང་ཁུལ་གཏོར་དགོས་འདུག་ཨ། རེད་བ། ཕྱི་ལོགས་མི་གཏོར་དགོས་མི་འདུག་ཨ། རྒྱ་མི་དེ་དགའ་བསྡད་རེད་པས། དགའ་ནི། སྐྱབས་མགོན་རིན་པོ་ཆེ་ཅིག་ཕེབས་ཀྱི་འདུག་གསུངས་ཏེ་རྒྱ་མི་ལམ་སང་པའི་སེམས་མ་སྐྱིད་པ་ཆགས་ཀྱི་ཡོད་རེད། ག་ཚོད་དུས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་རྒྱས་ཀྱི་ཡོད་རེད་བ། མཛད་པ་རྒྱས་ཡོང་དུས་བོད་པ་དེ་པ་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། རྒྱ་མི་ཞེད་འགྲོ་གི་ཡོད་རེད། རྒྱ་མི་མ་སྐྱིད་པ་ཆགས་ཀྱི་ཡོད་རེད། ད་མ་ཐུག་ན་རྒྱ་མི་གིས་གཏོར་མ་ཐུབ་ཅིག་ང་རང་ཚོ་གཏོར་གྱི་ཡོད་རེད། ང་རང་ཚོ་གཏོར་གྱི་ཡོད་རེད། རྒྱ་མི་དགའ་འགྲོ་གི་རེད། ད་རྒྱ་མི་གཏོར་རེས་འགྲོ་སོང་ག་ཚོད་བཏང་གི་ཡོད་རེད། འགྲོ་སོང་ག་ཚོད་བཏང་གི་ཡོད་རེད། ད་ཁོ་རང་ཚོ་བར་དུ་གདོང་པ་དམར་པོ་ཆགས་དགོས་ཕྱི་ནས་བར་དུ་གདོང་པ་དམར་པོ་ཆགས་ནས་བར་དུ་ཁོ་རང་ནས་བར་དུ་ཅིག་ག་ཚོད་རེད། གདོང་པ་གོན་བྱས་བར་དུ་ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡོད་རེད། ག་རེ་ཡིན་ནས་ཐབས་ཤེས་བྱེད་ཀྱི་ཡོད་རེད་ཁོང་ཚོས། དེ་འདྲས་ཅིག་བྱས་བྱས་ང་ཚོ་གཏོར་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་གྱི་གཏོར་ཤག་ད། དེ་ཡིན་པ་ཙང་ད་དུས་དུས་ངས་དེ་ལབ་ཡིན། ཨ་ནི་ཡིན་ཅེས་ག་སོ་རེད། སློབ་ཕྲུག་ཚོ་ངས་གཏམ་བཤད་བྱས་པའི་སྐབས་ལ་མཐོ་སློབ་ཀྱི་སློབ་ཕྲུག་ཤ་སྟག་རེད། ཨ་ནི་ང་ཚོ་ངས་གཏམ་བཤད་དེ་བྱས་པ་ལ་ད་དེ་དེ་འདྲའི་དུས་ཚོད་ཞིག་སླེབས་འདུག་ཨ། དེ་སློབ་ཕྲུག་ཚོ་ནོར་འཁྲུལ་རེད་པས། གཞོན་པ་ཚོ་ནོར་འཁྲུལ་རེད་པས་ཟེར་ན་གཞོན་པ་ཚོ་ནོར་འཁྲུལ་མ་རེད་ཟེར་ལབ་ཡིན། གཞོན་པ་ཚོ་ནོར་འཁྲུལ་མ་རེད། ག་རེ་ནོར་འཁྲུལ་མ་རེད་ལབ་ཀྱི་ཡིན་ན། གཞོན་པ་ཚོས་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད་དེ་ཁོ་ཚོས་ཀྱིས་མིག་གིས་མཇལ་ཐུབ་ཀྱི་ཡོད་མ་རེད། མིག་མཇལ་ཡོད་མ་རེད། ཨ་ནི་རྒན་པས་གནས་ཚུལ་ཤེས་པ་ཚོས་རྒན་པ་ཚོས་མར་ཤེས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་མཛད་པ་བསྐྱངས་སྟངས་ག་རེ་ག་རེ་བསྐྱངས་ཀྱི་ཡོད་མེད་དེ་རྒན་པ་གཞོན་པ་ཚོ་ལ་མར་སྐྱབས་མགོན་མཛད་པ་དེ་འདྲ་བསྐྱངས་ཀྱི་ཡོད་ད་ཟེར་མར་ལན་སྐྱེལ་དགོས་ཡ་དེ་སྐྱེལ་ཐུབ་ཀྱི་ཡོད་མ་རེད། ཨ་ནི་གཞོན་པ་ཚོ་ཤེས་ཀྱི་མ་རེད་པ། མ་ཤེས་དུས་ཨ་ནི་ད་ལྟ་ཕི་རི་ཌམ་དེ་ག་ཚོད་ང་ཚོའི་དེ་freedom of speech ལ་ནི་འོ་དེ་འདྲ་ཅིག་ག་རེ་ལབ་ནའི་འགྲིག་གི་ཡོད་པའི་བཟོ་འདྲ་ཅིག་སྐྱབས་མགོན་རིན་པོ་ཆེས་མཛད་པ་བསྐྱངས་སྟངས་དེ་ཅིག་ཨམ་ཅོག་ཅིག་གོ་བ་ཡིན་ན་སྙིང་ལ་རུས་པ་ཞིག་སླེབས་རེད། སྙིང་སུ་པའི་ན་ཟུག་ཞིག་རྒྱག་ཡོང་གི་རེད། ཨའོ་རྒྱལ་བ་དེ་འདྲས་ང་ཚོའི་དོན་མཛད་པ་དེ་འདྲས་བསྐྱངས་བཀའ་དྲིན་དེ་འདྲས་བསྐྱངས་ཟེར་ནས་སོ་ད་ང་ག་པར་འགྲོ་ས་ངས་ལོ་རྒྱུས་ཐུང་ཐུང་གཉིས་བཤད་ཀྱི་ཡོད། ངས་རྒྱལ་བ་རིན་པོ་ཆེ་གི་མཛད་པ་བསྐྱངས་སྟངས་མིག་གིས་མཇལ་བ་དེ་ངས་ཐེངས་གཉིས་བཤད་ཀྱི་ཡོད་རེད། གཅིག་ག་རེ་ཟེར་བ་ཡིན་འདི་ང་ཚོ་མཁྱེན་དགོས་འདུག་གཅིག་ག་རེ་ཟེར་བ་ཡིན་ན། ད་ནི་ཨོ་སི་ཀྲེ་ལི་ཡ་སྐྱབས་མགོན་ཆིབས་བསྒྱུར་གནང་པའི་སྐབས་ན་ཨོ་སི་མ་རེད། 2004ལོ་ལ་ཡིན། སྐྱབས་མགོན་རིན་པོ་ཆེ་ཇོར་ཌན་ལ་ཇོར་ཌན་ལ་དེ་ནས་ཇོར་ཌན་གྱི་རྒྱལ་པོས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ནས་ད་གཙོ་བོ་དེ་རེད། ཕ་གི་ནོ་བེལ་ཞི་བདེ་སང་ཕལ་ཆེར་ཁ་ཆེའི་ལུང་པ་ལ་ཆིབས་བསྒྱུར་གནང་ཐེངས་དང་པོ་རེད། ཨ་ནི་དེ་ཡང་བོད་ཇོར་ཌན་རྒྱལ་པོས་གདན་འདྲེན་ཞུས་ནས་རྒྱལ་པོས་གདན་འདྲེན་ཞུས་ཡ་དེ་ཡང་ནོ་བེལ་དེ་གཟེངས་རྟགས་བཞེས་མཁན་ད་ནོ་བེལ་གཟེངས་རྟགས་འདྲ་མི་འདྲ་ཡོད་རེད་བ། Nobel laureate དེ་Nobel Peace Laureate ཡོང་གི་ཡོད་རེད། ཨ་ནི་Nobel Prize in Economics ཡོང་གི་ཡོད་རེད། Literature ཡོང་གི་ཡོད་རེད། Physics, Chemistry ཨ་ནི་དེ་ག་ནང་བཞིན་Medicine ཟེར་བ། འོ་དེ་འདྲ་བྱས་ནས་དེ་དེ་ཡོང་གི་ཡོད་རེད་ད། ད་དེ་ཡོད་ཙང་དེ་གའི་མི་ཚང་མ་བསྡོམས་ཀྱི་ཁོ་རང་ཚོ་མི་173རེ་ཞིག་འདུག 173ཅིག་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་ཅིག་ཕེབས་ཤག་སྐྱབས་མགོན་རིན་པོ་ཆེ་དབུས་པའི་དྲུག་ཅིག་འོ་དེ་འདྲ་གདན་འདྲེན་ཞུས་ཤག་ད། འོ་དེ་དུས་ཙམ་པ་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན་ད་དུས་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་གི་མཚན་སྙན་དེ་དང་མཚན་སྙན་གྲགས་དེ་འདུག་བྱས་པས་ན། དེ་ནས་ད་ཚོགས་འདུ་ཉི་མ་གཉིས་རེ་གསུམ་རེ་ཉི་མ་གཉིས་ཡིན་པ་ཡོད། ད་དེ་ནས་ཚོགས་འདུའི་མཇུག་བསྡུའི་མཛད་སྒོའི་སྐབས་ལ་ཅིག་དེ་ག་ཚོད་རེད། ད་ལྟ་སྐུ་མགྲོན་གཙོ་བོ་དེར་བཞག་ཨ་རི་གི་སྲིད་འཛིན་ཟུར་པ་བིལ་ཀི་ལིན་ཊོན་དེར་བཞག་ཅིག་དེ་ག་ཚོད་ད་སྐུ་མགྲོན་གཙོ་བོ་དེ། སྐུ་མགྲོན་གཙོ་བོ་གོང་བར་དུ་ཤར་རྒྱག་ཨ་རི་ནས་ཚུར་གནམ་གྲུ་ནས་ཕེབས། གནམ་གྲུ་ནས་ད་གནམ་གྲུ་ནས་ཕེབས་ནས་གནམ་ཐང་ནས་ཤར་རྒྱག་ཕ་གིའི་ཚོགས་འདུ་ཡོད་སར་ཚུར་བཅར། ཁ་ཐུག་སྡིངས་ཆ་ལ་ཕེབས་སོང་། ཨ་ནི་ད་ཁོ་རང་འདི་དུས་སྐད་གྲགས་ཆེ་བའི་ཁ་ཐུག་རེད། སྲིད་འཛིན་ཟུར་པ་རེད་འགྱོ་ད། ཨ་ནི་སྐད་གྲགས་ཆེ་བའི་ཁ་ཐུག་རེད། ད་དེ་ནས་ཨ་ནི་ཁོ་རང་ཡང་ཕེབས་བྱས། ཨ་ནི་དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཚང་མ་ལོ་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་དྲུག་གྲུབ་ཀྱི་ཡོད་རེད། མདུན་དེར་བཞུགས། ཨ་ནི་དེ་ནས་དེ་Nobel Prize ག་རེ་ད་Physics, Chemistry, Medicine, དེ་Literature, Economics འོ་དེ་དེ་འོ་དེ་རེད་བྱས་ནས་ཁོ་རང་ཚོ་ད་ཁམས་བསྐྱར་དུ་འདུག་ཞུ་ཡ་རེད། ད་སྡིངས་ཆའི་སྒང་ལ་ད་དེ་ཇོར་ཌན་རྒྱལ་པོ་ཡོད་རེད། ཨ་ནི་དེ་ག་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨེ་ལི་ཝི་ཟེལ། ཁོ་རང་གཉིས་དེར་ཚོགས་འདུ་སྐོང་ཚོགས་གནང་མཁན་གཙོ་བོ་དེ་རེད། གོ་སྒྲིག་བྱེད་མཁན་ཁོ་རང་གཉིས་རེད། སྦྱིན་བདག་འདི་ཇོར་ཌན་རྒྱལ་པོ་བྱས། འདི་བར་དུ་ད་ག་ནས་འཆར་གཞི་འདིང་མཁན་རེད། འདི་བྱེད་མཁན་འདི་ཨེ་ལི་ཝི་ཟེལ། Professor ཨེ་ལི་ཝི་ཟེལ་ཁོ་རང་འདི་རེད་བ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། Nobel Peace Laureate རེད། ཁོ་རང་གཉིས་སྡིངས་ཆ་ལ་ཡོད་རེད། ཨ་ནི་དེ་བིལ་ཀི་ལིན་ཊོན་ཤར་རྒྱག་སྡིངས་ཆ་ལ་ཕེབས་པ་དང་ཁ་ཐུག་གསུང་བཤད་ནང་ཕེབས་སོང་། ཕེབས་ནས་ཁོང་ག་རེ་གསུངས་སོང་། དེ་གསུངས་སོང་། ད་ང་འདིར་སླེབས་ནས་འོ་ན་བྱས་ནས་གཏམ་བཤད་བྱས་ཏེ་ལེན་པོ་མི་འདུག་གསུངས་སོང་། ད་འཛམ་བུ་གླིང་གི་མཁས་པའི་དབང་པོ་ཚང་མ་རུ་འདིར་ཕེབས་ཡོད་རེད། ད་དངོས་གནས་ཤིག་ང་གཏམ་ཅིག་ག་ཚོད་ཉེན་ཁ་ཡོང་གི་འདུག་མ་གཏོགས་དེ་བཤད་ཡ་དེ་ང་ལེན་པོ་མི་འདུག་ད་ཡིན་ན་ཡང་ང་དེ་ག་ཚོད་ནས་བྲེལ་བ་དང་དེ་འདྲའི་རྐྱེན་བྱས་ནས་ད་དེ་ཧོབ་ཐང་ཚུར་ཞིག་ཅིག་སླེབས་པ་རེད། ཨ་ནི་ཁོ་རང་འོ་དེ་ཐེངས་མ་གཉིས་གསུངས་སོང་། གསུངས་ནས་ཨ་ནི་for example ཁོ་རང་འདི་གསུངས་སོང་། ཁོ་རང་ཕྱག་ཐལ་མོ་སྦྱར་བྱས་རྒྱལ་བ་རིན་པོ་ཆེ་མདུན་བཞུགས་ཡོད་རེད། For རྒྱལ་བ་རིན་པོ་ཆེ་གཅིག་པོ་མཚན་བཏོན་སོང་ན་དེ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་ཅུ་ཡོད་རེད། ཨ་ནི་ཇོར་ཌན་གྱི་རྒྱལ་པོ་ཡོད་རེད། རྒྱལ་པོའི་མིང་ཁོ་རང་བཏོན་མ་སོང་། ཨེ་ལི་ཝི་ཟེལ་ཡོད་རེད། Professor ཨེ་ལི་ཝི་ཟེལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད། ཚོགས་འདུ་སྐོང་ཚོགས་གནང་མཁན་རེད། ཁོང་གི་མིང་ཁོ་རང་བཏོན་མ་སོང་། རྒྱལ་བ་རིན་པོ་ཆེ་མཚན་གཅིག་པོ་བཏོན། For example, His Holiness the Dalai Lama ཟེར་མགོ་སྐོར་གནང་སོང་། རྒྱལ་བ་རིན་པོ་ཆེ་མཚན་གཅིག་པོ་བཏོན་སོང་། དེ་མ་གཏོགས་སུ་གཅིག་གི་མིང་བཏོན་གནང་མ་སོང་། འོ་ད་སྐྱབས་མགོན་རིན་པོ་ཆེ་མཚན་མཐོང་འཛམ་བུ་གླིང་སྒང་ལ་མཚན་མཐོང་དེ་འདྲ་ཞིག་ཡོད་རེད། ད་ཨ་མི་རི་ཀའི་སྲིད་འཛིན་ད་འཛམ་བུ་གླིང་གི་བད་ཁ་ད་རྒྱལ་པོ་ནང་བཞིན་གྱི་ཨ་རི་སྲིད་འཛིན་ཟུར་པ་ཁོང་གི་བད་ཁ་ནས་ཆ་འཇོག་བྱེད་ས་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། དེ་འདྲའི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་དེ་འདྲའི་མཚན་སྙན་དང་དེ་འདྲའི་ཡོད་རེད། ད་དེ་འདྲའི་ཡོད་ཅིག་ཡོད་དེ་མཁན་ཅིག་གིས་ང་རང་ཚོ་བོད་རིགས་ཀྱི་དོན་དག་དེ་ལ་ག་འདྲ་ཞིག་གནང་གི་འདུག་ ཨོ་སི་ཊྲེ་ལི་ཡ་ཆིབས་བསྒྱུར་གནང་པའི་སྐབས་དེ་ཡིན། དེའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཛད་སྒོ་ཞོགས་པའི་མཛད་སྒོ་ཧ་ལམ་ཆུ་ཚོད་8པ་ཙམ་དབུ་འཛུགས་གནང་གི་རེད། ད་མཛད་སྒོ་དབུ་འཛུགས་གནང་ཚར་ཞོགས་པ་ནས་གསུང་བཤད་དེར་གསུང་བཤད་གནང་ཕར་གསུང་བཤད་གནང་དེ་འདྲ་བྱས་ནས་ད་ཅིག་དེ་ནས་གསུང་བཤད་ཞིག་གནང་གྲུབ་པ་དང་ཕྱོགས་གཅིག་དེ་ལ་ག་རེ་མི་660་རེ་གྲངས་ཤིག་འདུག་དེ་འདྲ་ཞིག་ཐོན་བྱས་ནས་ཨ་ནི་ཁོ་ཚོས་གསུང་བཤད་གནང་ཤག་ད་ཚོ་ཁོ་གསུང་བཤད་དེ་ཕ་གི་དེ་གྲ་སྒྲིག་ཞུ་མཁན་ཞིག་རེད་བ། ཁོ་རང་སྐྱབས་མགོན་དེ་ག་ན་ཁོ་ཚོ་ག་རེ་ཟེར་བཀའ་གནང་སོང་། ཁོ་ཚོ་ག་རེ་ཟེར་བཀའ་གནང་དུས་ཨ་ནི་གྲ་སྒྲིག་ཞུ་མཁན་དེ་གི་སྐྱབས་མགོན་དེ་ཡ་སྙན་སྒྲོན་ཞུས་སོང་། ཁོ་རང་ཚོས་དེ་1960་ནས་བཟུང་སྟེ་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་འདི་བྱེད་མཁན་དེ་རེད། བོད་པའི་སློབ་ཕྲུག་ཚོ་ལ་དེ་སྦྱིན་བདག་ཞུ་མཁན་ཚོ་རེད། 1960་ཨ་ནི་ཁོ་ཚོར་ཕྱུག་པོ་མ་རེད། ཁོ་ཚོས་ཁོ་རང་ཚོ་དཔེ་ཉམ་ཐག་དཔེ་ཉམ་ཆུང་དུ་ཕེབས་པའི་ནང་མི་ཉམ་ཆུང་ནས་ཤ་སྟག་རེད། ཁོ་རང་ཚོ་ག་རེ་ཟེར་གི་ཡིན་ན། ཅིག་ཁོ་རང་ཚོ་སོ་སོའི་བས་ཁོ་རང་ཅིག་འགྲོ་སོང་བཏང་ན་མ་བཏང་ན་དེ་འདྲའི་ཅིག་གིས་ད་བས་ཁོ་རང་ནས་འཛམ་བུ་གླིང་ལ་སྐྱབས་མགོན་རིན་པོ་ཆེའི་མཛད་པ་བསྐྱངས་སྟངས་འདི་ཁོ་ཚོ་ཡིད་འཕྲོག་རྒྱལ་བ་རིན་པོ་ཆེའི་མཛད་པ་བསྐྱངས་སྟངས་དེ་འཛམ་བུ་གླིང་སྤྱི་ལ་དགོངས་པ་བཞེས་ནས་ཡིད་འཕྲོག་ནས་རྒྱལ་བ་རིན་པོ་ཆེ་སོ་སོའི་གཟིགས་རྟོག་གནང་དགོས་སའི་མི་མང་ཡོད་རེད་པ། སོ་སོའི་གཟིགས་རྟོག་གནང་དགོས་སའི་གི་སློབ་ཕྲུག་ཡོད་རེད་པ། བུ་ཆུང་ཆུང་མང་པོ་ཡོད་རེད་པ། བོད་རིགས་མང་པོ་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ཐོག་ན་དགོངས་པ་བཞེས་ཀྱི་ཡོད་རེད། ད་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བས་ཅིག་ག་ཚོད་གཟིགས་རྟོག་གནང་དགོས་སའི་གི་མི་མང་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན། ཁོ་ཚོས་གི་ད་ཁོ་ཚོ་འགའ་ཤས་ཀྱི་དངུལ་ཡོད་མ་རེད་ཟེར་འདི་རིགས་སྐྱོ་པོ་རེད། ཨ་ནི་འགའ་ཤས་ཀྱིས་ཨ་ནི་ཅིག་ང་རྒྱུན་ལྡན་ནས་ག་དུས་ད་ཅིག་བདུན་ཕྲག་རེ་རེ་ཐེངས་མ་གཉིས་གསུམ་འདྲ་པོ་ཅིག་ཕྱི་ལོགས་ལ་ཁ་ལག་ཟ་འགྲོ་གི་ཡོད་ཟ་ཁང་ནང་། འདི་གོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཁ་ལག་ཟ་མ་བ་བྱས་འདི་ལས་ཁ་ལག་བཟོས་ནང་ལ་བཟོས་གོང་ཁེ་པོ་ཞེ་པོ་བྱས་དངུལ་ལྷག་མ་ཡོད་པ་དེ་ཨ་ནི་བོད་པའི་སྐྱབས་མགོན་རིན་པོ་ཆེ་གི་གཟིགས་རྟོག་གནང་དགོས་ཟེར་གི་བོད་པའི་སློབ་ཕྲུག་ཚོ་དོན་དག་དེ་བཏང་གི་ཡིན། ཡང་འགའ་ཤས་ཀྱིས་ཨ་ནི་ང་ཉི་མ་རེར་ཀོ་ཧྥི་ཐེངས་མ་གསུམ་གསུམ་བཞི་བཞི་འཐུང་གི་ཡོད། ད་ང་ཀོ་ཧྥི་གཅིག་འཐུང་ན་འགྲིག་ཡོད་ཟེར་ནས་ཁོ་འཐུང་གི་མི་འདུག་འོ་འདིའི་དངུལ་དེ་ཨ་ནི་འོ་དེ་འདྲའི་བྱས་ནས་རྒྱབ་སྐྱོར་ཞུ་གི་འདུག་ཤ་སྟག་རེད། འདི་ཡང་ཞུས་སོང་ཨ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལམ་སང་ཕྱག་ཐལ་མོ་སྦྱར་གནང་སོང་། ཕྱག་ཐལ་མོ་སྦྱར་ནས་ག་རེ་གནང་སོང་། Please continue to support my children གསུངས་གནང་སོང་། Please continue. ད་སོང་ནས་རྒྱལ་བ་འཛམ་བུ་གླིང་ལ་མཚན་མཐོང་འཛམ་བུ་གླིང་ཨ་རི་སྲིད་འཛིན་ཟུར་པའི་གི་བེད་ཁོ་རང་སུ་གཅིག་མིང་བཏོན་གནང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་གཅིག་པོ་བཏོན་གནང་བ་རེད། དེ་འདྲའི་གི་མཚན་མཐོང་ཆེན་པོ་ཞིག་ཡོད་དེ་གན་གཅིག་གིས་ང་རང་ཚོ་གི་བོད་རིགས་ཀྱི་དོན་དག་ལ་བེད་དུ་བོད་རིགས་ཚོའི་དོན་དག་ལ། Please continue to support my children གསུངས་ནས། ཨ་ནི་བེད་དུ་ཕྱག་ཐལ་མོ་སྦྱར་གནང་བྱས་མི་སྐྱོ་པོ་མི་ཉམ་ཐག་དེ་ཁ་ཚོ་ད་མི་དཀྱུས་མ་དེ་ཚོ་ལ་ཕྱག་ཐལ་མོ་དེ་དེ་གས་དེ་གནང་གི་ཡོད་རེད། ད་རྒྱབ་དེ་ལ་འཆར་གཞི་ང་རང་ཚོ་ད་ལྟ་ཁྲ་ཁོ་ཁོ་ད་ང་ཚོ་དེ་ཕྱི་རྒྱལ་ཕེབས་མཁན་ཚོ་ཡིན་པ་ནས་འདྲ། ད་ཕ་གིའི་ཅིག་ག་ཚོད་རེད། དེ་རྒྱ་གར་ད་ག་ནས་རྒྱ་བལ་འབྲུག་གསུམ་ནང་ལ་ཡོད་དེ་མཁན་ཚོ་ཡིན་པ་ནས་འདྲ། དེ་གའི་ཚང་མ་ད་ཕ་གི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་སློབ་གྲྭ་ཡིན་པ་ནས་སློབ་གྲྭ་བོད་པའི་སློབ་གྲྭ་ཚོ་ད་ཁྲ་ཁོ་ད་ཚོ་སློབ་གྲྭ་དེ་འདྲའི་བའི་ཁྲ་ཁོ་འདུག་བ། ཨོ་ད་དེ་ནས་རྒྱ་གར་རང་བཙན་ཡོད་རེད། ནེ་པ་ལི་རང་བཙན་ཡོད་རེད། རང་བཙན་རྒྱལ་ཁབ་འདི་ག་ཅིག་ཡོད་རེད་དེ། དེའི་ནང་ལོགས་ལ་ཅིག་དེ་འདྲའི་གི་སློབ་གྲྭ་ཁྲ་ཁོ་དེ་མེད་པ། དེ་སྐྱོ་པོ་དེ་འདྲ་བ། ད་སོང་ང་རང་དེ་ཁྲ་ཁོ་ཡོང་བསྡད་ག་རེ་རེད། ཨོ་ད་ངས་དོ་ད་ལོ་ཆུང་ཆུང་ལ་ཤེས་མ་རེད་བ། ལོ་ཡར་ལས་མར་བལྟས་ཡོང་དུས་སེམས་པ་ལ་རྒྱབ་དེ་ལ་བའི་འགུལ་སྐྱོད་ཚང་མ་འཆར་གཞི་བཏིང་ཚང་མ་ལ་སྐྱབས་མགོན་ཞིག་བཏིང་གནང་འདུག་དེ་འདྲ་བྱེད་པ་དེ་འདྲ་བྱེད་པ་སེམས་པས་ཁོ་རང་ད་དེ་ནས་མདུན་དེ་ལ་མི་ཞིག་ཐོན་དགོས་ཀྱི་རེད་བ། མ་དེ་ཐོན་དགོས་ཀྱི་ཡོད་རེད། མི་ཐོན་མཁན་དེ་ད་ག་ནས་འགོ་བ་དེ་གཞུང་ཞབས་ཤིག་ཐོན་གྱི་རེད་བ། ད་རྒྱབ་དེ་ལ་བབ་ཁ་ནས་དཔེ་འདྲ་བ་ཞིག་ཁ་སང་གཅིག་རེད་སུ་རེད་དེ། གཅིག་ཡིན། ཨི་ཊ་ལི་ཡིན་ན་གཅིག་ཡིན་པ་ཡོད། གཅིག་ཡིན་པ་ཡོད་དེ་གཅིག་དེ་ག་རེ་ཟེར་མ་རེད་གཅིག་ལ་དེ་ལབ་སོང་། དེ་འོང་ཨ་རི་རེད་ཨ་རི། ཨ་རི་ལ་བན་ཏིས་ལབ་སོང་། ཅིག་ཐང་ཐང་རྒྱབ་སྲིད་པའི་དྲན་མ་སོང་། དེ་ཨ་ནི་ཅིག་འདི་སུད་སི་སུད་སི་དེ་རེད་དེ། ད་དེ་ཅིག་ག་ཚོད་བོད་རིགས་བོད་མི་མང་པོ་ད་མང་པོ་ཅིག་ཕྱི་ལོགས་ཚུར་འཛུལ་ཡོང་དུས་རེད་བ། ཨ་ནི་ད་ཁག་ཡོད་མ་རེད་བ། རྒྱལ་ཁབ་ཆུང་ཆུང་ཅིག་གི་ཐོག་ནས་ཕྱི་ལོགས་མི་མང་ཤོས་འཛུལ་ཡོང་དུས་ཚང་མ་ལ་ད་ང་ཚོ་བོད་རིགས་ཚོ་ད་དྲག་གི་རེད་བ། གཤིས་ཀ་འཇམ་པོ་རེད་བ། ད་གཤིས་ཀ་འཇམ་པོ་མ་ཡིན་པའི་གཞན་པ་ཡི་རྒྱལ་ཁབ་དང་ཡོང་གི་རེད་བ་ད། དེ་འདྲ་ཡོང་དུས་རྙོག་དྲ་ཞེ་པོ་ཡོང་གི་རེད་བ། ད་བཀག་ན་ཚང་མ་མཉམ་དུ་བཀག་པ་ཞིག་རེད་བ། འོ་དེ་རེད་ཟེར་དམ་དྲག་ཆེ་བའི་སྐབས་དེ་སྐྱབས་མགོན་ཆེན་ཆིབས་བསྒྱུར་རེ་རེ་གནང་ཡོང་དུས་ཙམ་པ་ཆིབས་བསྒྱུར་རེ་རེ་གནང་དུས་བོད་མི་ལ་ད་དམིགས་བསལ་ཞེ་པོ་བཏང་ན་ཡང་། ད་དངོས་གནས་ད་དེ་ཚོ་བེད་ཁོ་ར་ནས་ཅིག་ད་དེ་གར་སུ་ཟིན་པ་ལ་ཨ་ནི་རྒྱབ་དེ་ལ་སྐྱབས་མགོན་ཆེན་བཀའ་སློབ་ག་རེ་གནང་གི་ཡོད་རེད། ཕྱི་རྒྱལ་བའི་དཔོན་རིགས་ཚོ་ལ་བཀའ་སློབ་ག་རེ་གནང་གི་ཡོད་རེད། བཀའ་སློབ་རེ་རེ་གནང་ཡོང་དུས་དེ་གི་མི་སྐྱོ་འགྲོ་གི་ཡོད་རེད་བ། མི་སྐྱོ་འགྲོ། ང་རང་ཚོ་ལ་ཁོ་ར་ལས་སླ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་ཕ་མས་ཀྱི་སྤུ་གུའི་ལམ་ཁ་བཟོས་པ་ནང་བཞིན་བཟོ་གི་འདུག་བ། ཕ་མས་སྤུ་གུ་ལམ་ཁ་བཟོས་པ་ནང་བཞིན། དེ་འདྲའི་བེད་ད་ང་རང་ཚོ་འོག་ལ་ཡོད་མཁན་ཚོ་ད་ དཔེར་ན་ཅིག་ག་ཚོད་ད་རྒན་པ་ཚོ་ཡིན་པས་ན་ཨོ་སྐྱབས་མགོན་ཆེ་བཀའ་དྲིན་ཡོང་རེད་ཡོད། ད་དེ་ནས་མི་ཐོག་གསར་པ་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དྲན་མ་ད་ནི་མི་ཐོག་གསར་པའི་གི་ནོར་འཁྲུལ་མ་རེད། ནོར་འཁྲུལ་ཅིག་མ་རེད། ད་མི་ཐོག་རྒན་པ་ཚོས་རེད་བ། སོ་སོའི་གནས་ཚུལ་དེ་སོ་སོས་གོ་བསྡད་པ་དེ་ཚོ་མར་གསར་པ་དེ་མར་བླུག་ཨམ་ཅོག་བླུག་དགོས། ཨ་ནི་དང་པོ་བོད་སྐད་དེ་རང་པར་ཞིག་བརྒྱབ་དང་། འདི་གི་ཁོང་ཚོའི་གི་མི་ཐོག་གསར་པ་དེ་ལམ་སང་ཁོ་རང་ང་ཚོ་གཅིག་པ་རེད་ཤག་བསམ་པ་ཤུགས་ཆེན་པོ་ཡོད་རེད། ཕ་མ་རེད་ཟེར་བ་དེ་འདི་ངས་མང་པོ་མཐོང་ཚར་རེད་ད། ཕ་མ་ཡིན་པ་ནས་སྤོ་བོ་འདི་ལུང་པའི་གི་སྐད་དེ་ཧྲ་ཐག་ཐག་རྒྱག་འདི་སྤོ་བོ་གི་ཨ་མ་ག་རེ་དེ་འཇར་མན་སྐད་འོ་རྒྱག་ཤེས་མི་འདུག་ཨ། ཧྥ་རན་སི་སྐད་འོ་རྒྱག་ཤེས་མི་འདུག་ཨ། འོ་དེ་རིགས་ལབ་པའི་དོན་ཡོད་རེད། དེ་རེད་ཡོད་རེད། འོ་དེ་བྱས་ན་ང་ཚོའི་གི་བོད་པའི་གཏམ་དཔེ་དེ་ཡོད་རེད་བ། ད་ཐུད་ཞིམ་པོ་མར་གྱི་བཀའ་དྲིན་ཡིན་ཧེ་ག་ས། མར་མེད་ན་ཆུ་རིན་སྤར་གོང་རེད་ཟེར་རོ། ད་སྤུ་གུ་ཧྲ་ཏག་ཏག་ཆགས་ཏེ་ཕ་མས་དཀའ་ལས་བརྒྱབ་ནས་སྤུ་གུ་ཧྲ་ཏག་ཆགས་རེད་མ་གཏོགས་སྤུ་གུ་ཁོ་རང་འཇོན་དྲགས་ནས་ཧྲ་ཏག་ཆགས་ཡོད་མཁན་མ་རེད་བ། སྤུ་གུ་བལ་དུ་ཕ་མ་ལ་སློབ་སྦྱོང་ཡག་ག་ཡོད་པ་ནི་ཕ་མ་སྤོབས་པ་སྐྱེ་གི་ཡོད་རེད། དགའ་གི་ཡོད་རེད། འོ་ད་དེ་འདྲའི་ཕ་མ་དེ་བལ་ལམ་ཁ་ནས་བཟོས་ས་དེ་སྐྱབས་མགོན་བཟོས་མ་རེད་བ། འོ་དེ་ཡིན་པ་ཡིན་ཙང་དེ་ང་ཚོའི་ཕ་སྤུ་གུ་ཚོ་ནོར་ད་འདི་ནས་འདི་ཕ་མའི་ལག་ཁར་འགྲོ་ཙམ་པ་ལ་སྤུ་གུ་ག་རེ་ཕ་མ་བལ་ཁ་ནས་འདི་མཐོང་གི་ཡོད་རེད། ཅེས་ཁ་ཚོ་རྗེས་ལུས་བེག་ཝར་ཌི། སྐད་དེ་ག་འདྲ་ཡིན་ཅེ་ན། ད་འདི་ག་ལབ་ན་དེ་ཨ་ནི་སྤུ་གུ་དེ་ཁོ་རང་བོད་སྐད་དེ་ཤེས་ཀྱི་ཡག་པོ་ཤེས་ཀྱི་ཡོད་མ་རེད། ཕ་མ་བོད་སྐད་ཧྲ་ཏག་ཏག་ཡོད་རེད་དེ། ཕ་མ་ལུང་པའི་གི་སྐད་དེ་འདི་ཞེ་པོ་ཅིག་གི་ད་ཚད་མཐོ་མེད་དེ་དུས་སྤུ་གུའི་བསམ་བློ་ང་ཚོ་ཚད་མཐོ་བ་ཡིན། ཕ་མ་ཚོ་བོད་སྐད་དེ་རེད་བསམ་པ་དེ་དྲན་གྱི་ཡོད་རེད། ད་དེའི་དྲན་ཚུལ་ཕ་མའི་གི་ཡོན་ཏན་ཡོད་བསྡད་པ་དེ་སྤུ་གུ་གི་ལས་འགན་མ་རེད། འདི་ཁོ་རང་ཚོ་མི་མཐོང་རེད་བསམ་པ་རེད་བརྗོད་རེད། ད་འདི་ང་ཚོའི་ནོར་འཁྲུལ་དེ་ག་བ་ཤོར། ཕ་མས་ཤོར་རེད། ཕ་མས་དང་པོ་ཉིད་ནས་སྐད་དེ་ཧྲ་ཐག་ཐག་བརྒྱབ་དང་ཕ་མས་ལབ་དགོས་དེ་སྤུ་གུ་ལ་ལམ་སང་འཇུག་འགྲོ་གི་རེད། སྤུ་གུ་ལམ་སང་འཇུག་འགྲོ་གི་རེད། ད་བད་ཁོ་རང་སྐད་དེ་ཧྲ་ཐག་ཐག་དང་པོ་ནས་བརྒྱབ་མ་དགོས། སྤུ་གུ་བད་ཁོ་རང་རྗེས་མ་ང་ཚོའི་ལུང་པའི་སྐད་ཡག་པོ་ཤེས་ཀྱི་མ་རེད། ད་ནི་སོ་སོའི་ལུང་པའི་སྐད་དེ་ཕར་རྒྱབ་སེང་བོད་སྐད་ཚང་མ་བརྗེད་ཚར་དུས་རྗེས་མ་སྤུ་གུ་བད་ཁོ་རང་སོ་སོ་ལ་སྐད་ཡག་ཆགས་འགྲོ་རེད། སྐད་ཡག་ཆགས་ཚར་ཚེ་བོད་སྐད་ཤེས་ཀྱི་ཡོད་མ་རེད། ད་མ་གཞི་ཕ་མས་མར་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཕ་རན་ཆི་ནས་ཕ་རན་ཆི་གོ་ཏོ་ཞིག་ཡོད་རེད་བ། རྗེས་མ་ཡིན་རྒྱབ་ཏུ་གོ་སྤུ་གུ་དེ་གི་བལྟས་ཡོང་དུས་གོ་ཏོ་སོང་གི་རེད་བ། འདི་ད་ཐང་ཡོད་མ་རེད། དེ་འདྲ་ཞིག་རྒྱབ་ཡོང་དུས་ད་དེའི་ཐོག་ནས་རྒྱབ་ཡོང་དུས་མི་གི་སྤུ་གུ་གི་ཉན་གི་མ་རེད། དེ་ད་སྣང་བ་ནི་སྐད་ཆ་རེད་བསམ། ད་སྐད་རྒྱག་ཡོང་ས་བོད་སྐད་ཞིག་རྒྱབ་ཡོང་དུས་སྤུ་གུ་དེ་ལ་ཕ་མ་ཡག་ཡོད་རེད་བ། སྤུ་གུ་དེ་བོད་སྐད་ཡག་པོ་ཞིག་རྒྱབ་པ་ཡིན་ན་བོད་སྐད་ཧྲ་ཏག་ཤེས་ཀྱི་ཡོད་ན་བོད་སྐད་ནང་ལ་ལབ་ཡོད་འདུག་བ། ལབ་ཡོང་དུས་སུ་འཇུག་པོ་ཞུ་ཡོད་རེད་བ། འཇུག་ཡོང་དུས་སྤུ་གུ་དེ་ཧྲ་ཏག་ཏག་ཆགས་ཀྱི་རེད། དེ་ཚོ་ཐུགས་ལ་བཞག་རོགས་གནང་། དེ་ཅིག་གལ་ཆེན་པོ་ཅིག་རེད་ཤག་ད་སྐྱབས་མགོན་རིན་པོ་ཆེ་དོན་དག་རྡོག་རྡོག་ངས་གང་ཞུ་བ་དེ་ག་ཟེར་གྱི་ཡིན་ན། ད་གཙོ་བོ་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་དང་དེ་འདྲའི་དགོངས་པ་བཞེས་དགོས་འདུག་བ། དེ་འདྲ་བཞེས། ཨ་ནི་ད་ཅི་ངས་ཞུས་པ་དེ་ད་སྐད་ཆ་ད་མང་པོ་ཁྱད་མི་འདུག་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་དགོངས་པ་སྒྲུབ་པའི་གོམ་པ་དང་པོ་དང་པོ་ང་རང་ཚོ་བྱེད་ཐུབ་ཡ་དེ་ག་རེ་ཟེར་ན། ནང་ལ་བོད་སྐད་རྒྱག་ཡ་དེ། བཟའ་ཚང་ཡིན་པ་ནས་བོད་སྐད་རྒྱག་ཤེས་ཡིན་ན། བོད་སྐད་རྒྱབ་ཚར་དུས་ཕྱི་ལོགས་བོད་སྐད་བདེ་ལོས་ལོགས་ཀ་རེད། ཕྱི་ལོགས་མར་ཐོན་ཡོང་དུས་ཙམ་པ་ལ་ཅིག་ཁ་ཚོ་ཕྱི་ལོགས་མི་ད་བཟའ་ཚང་བོད་རིགས་བཟའ་ཚང་ཡིན་པ་ལ་ཨ་ནི་སྐད་དེ་ཨིན་ཇི་གིས་རྒྱབ་སྟངས་དེ་ཧྥ་རན་ཆི་རྒྱབ་སྟངས་འཇར་མན་ཨི་ཊ་ལི་རྒྱབ་སྟངས་དེ་ཚོ་ཡོད་པ་ན་ཁྱེད་རང་ཡིན་པའི་སྐབས་སུ་བོད་སྐད་དེ་ཐག་ཆོད་ཅིག་རྒྱབ་བསྡད་ཙམ་པ་ལ་ང་ཚོ་དོ་སྣང་བྱུང་གི་རེད། ཨོ་ང་ཚོ་འགྲིག་མི་འདུག་བསམ་པ་རེད་ཅིག་རེད་བ། དེ་ནས་ཁྱེད་རང་གི་སྤུ་གུ་ཚོ་བོད་ཁོ་རང་ནས་བོད་སྐད་ཧྲ་ཐག་ཐག་དེ་འདྲ་ཡག་པོ་རྒྱབ་པ་མཐོང་ཡོང་དུས་སོ་སོའི་སྤུ་གུ་བོད་སྐད་རྒྱབ་ཐུབ་ཀྱི་མ་མཐོང་གི་རེད་བ། འདི་གི་ལམ་སང་ཁོ་རང་ཨ་ད་ང་ཚོ་ཅིག་འགྲིག་མི་འདུག་བསམ་པ་རེད། ཨ་ནི་མི་གཅིག་གིས་བོད་སྐད་རྒྱག་པ་རེད་ད། ནང་བོད་སྐད་རྒྱག་ལབ་ཡིན་ན། བོད་སྐད་རྒྱག་པ་རེད་ད། ཁྱེད་རང་སྤུ་གུ་ལ་ཡིན་གཅིག་མིན་ཨུ་ཚུགས་བོད་སྐད་རྒྱག་ཟེར་ཙམ་པ་ལ། ཨ་དེ་རེད་ཤག་དེ་ཏག་ཏག་མིག་དཔེ་མཐོང་ཡོང་འདུག་དེ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་ཐུགས་ཁུར་སྐྱེད་རོགས་གནང་། ལགས་སོ། ད་ངས་མང་པོ་ཞུ་མེད། ཐུགས་རྗེ་ཆེ། ཨ་ནི་དཔེ་དགའ་པོ་བྱུང་། ང་རང་ཚོ་མཉམ་དུ་བྱས་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡག་གི་ཐུགས་སྨོན་འདུག་ཞུ་མ་ཞུ་གི་ཡིན་ད། ཨ་ནི་ད་ལྟ་དེ་གྲོགས་པོ་ཚེ་བརྟན་ལགས་ཀྱིས་ག་རེ་དེ་འདྲའི་དྲ་ཐོག་ནས་དེ་འདྲ་ཞིག་མ་གསུངས་འདུག་བ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་པད་ཕྱག་མཆོད་གནང་བ་ནས་བྱས་ནས་ད་ཞབས་པད་ད་གཉིས་པ་དེ་ཕྱག་མཆོད་གནང་ནས་ཨ་ནི་ད་ལྟ་ལ་དྭགས་བྱས་ནས་ད་ཅིག་ག་ཚོད་རེད། དེ་སྔ་ནས་ཡིན་པ་ཡིན་ནའི་ཅིག་ཞབས་གོམ་སྤོས་གནང་ཡག་གི་ཐུགས་བཞེད་དབུ་འཛུགས་གནང་ཚར་བ་རེད། ད་ཡིན་ནའི་མི་མང་མདུན་ལ་ཞབས་གོམ་སྤོས་ནས་ཕེབས་ཡག་དེ་དངོས་གནས་ད་སྐྱབས་མགོན་ཞབས་གོམ་སྤོས་གནང་གི་ཡོད། ཞབས་གོམ་སྤོས་གནང་བ་ཟེར་ནས་མིག་མཇལ་མེད་ན་ག་འདྲ་ཡིན་ན་བསམ་དོགས་པ་ཡོང་སྲིད་ཀྱི་རེད་བསམ་པའི་ནང་ལོགས་ལ། ཨ་ནི་ཅིག་བོད་གཞིས་ལུས་བོད་ནང་ཡོད་པ་ཡིན་ནའི་བོད་ཕྱི་ལ་ཡོད་པ་ཡིན་ནའི་ད་བོད་རིགས་ཚོ་དཔེ་སེམས་ཁྲལ་གནང་དགོས་ཡ་མི་འདུག་ཨ་ནི་སྐྱབས་མགོན་ཆེན་དེ་འདྲ་བྱས་ནས་ད་ལྟ་མི་མང་མདུན་ལ་ཕྱིན་ནས་ཞབས་གོམ་སྤོས་གནང་འདུག་ཟེར་ནས་འགོ་བཙུགས་གནང་སོང་། ཨ་ནི་སྐུ་གཟུགས་ཅིག་ག་ཚོད་སྤྱིའི་ཆ་ནས་བྱེད་ཀྱི་ན་དཔེ་མི་སྲིད་སྐུ་གཟུགས་དཔེ་སྲིད་ཞུ་དེ་འདྲ་རེད། ང་ཚོ་བོད་རིགས་ཚོ་ཅིག་དཔེ་སེམས་ཁྲལ་བྱེད་དགོས་རྩ་བ་ཉིད་ནས་མི་འདུག་ཟེར་བ། ཨ་ནི་ད་ལྟ་ཞབས་གོམ་སྤོས་གནང་འདུག་བྱས་དེ་ནས་ད་ག་ལེ་ག་ལེ་བྱས་ནས་ད་ངས་ཁ་སང་འདི་ ཞབས་ཡིག་འདི་ཤར་ཕྱོགས་གནང་གི་རེད་ཟེར་ངས་ཨ་མཆོག་ཏུ་གོ་བའི་སྐབས་ལ་ཨ་ནི་བསམ་བློ་ན་ཨོ་ད་དེ་ག་ཚོད་དུས་དེ་པུས་མོ་ངའི་ངོ་ཤེས་པ་དེ་འདྲ་ཡོད་རེད། པུས་མོ་གཤག་བཅོས་བྱས་བྱས་ཚ་ཡག་པོ་ཞེ་པོ་དྲག་དཔེ་མང་པོ་ཡོད་རེད། དཔེ་མང་ངའི་ངོ་ཤེས་པ་ནང་ལ་knee replacement surgery ཨོ་དེ་འདྲ་ཡག་པོ་ཞེ་པོ་དྲག་པོ་དེ་འདྲ་ཡོད་རེད། ད་དེ་ནས་ཡང་གཅིག་ག་ཚོད་བསམ་བློ་གཤག་བཅོས་བྱས་ནས་གཤག་བཅོས་དེ་ལམ་འགྲོ་མ་འགྲོ་བ་བྱས་ཡང་བསྐྱར་གཤག་བཅོས་ད་ག་རང་ཐེངས་མ་གཉིས་པ་བྱེད་དགོས་སོང་དེ་འདྲ་ཆགས་པ་རེད། དེ་འདྲའི་གནས་ཚུལ་ཡོད། ད་གཞན་པ་ད་ཚང་མ་ལོ་བད་ཁོ་རང་ནས་གཤག་བཅོས་བྱས་ཟླ་བ་གཅིག་བྱས་གོམ་པ་ཐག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 ་རྒྱག་མཁན་ཆགས་སོང་དེ་འདྲ་ཡོད་རེད་བ། རྣམ་པ་ཚོས་རྣམ་པ་མཁྱེན་གྱི་འདི་ལ་སོས་ངོ་མཁྱེན་མེད་ན་དེ་འདྲ་ཡོད་རེད་བ། ད་ངས་ད་ཞུ་བར་ཟེར་ག་རེ་ཟེར་ན། དེ་ནས་ཨ་ནི་ཡག་པོ་ཞིག་ཉན་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ཞབས་པུས་མ་གཤག་བཅོས་གནང་པ་དེ་མ་རེད། གཉིས་པ་དེ་རེད་ཟེར་འདུག་ང་ཞེ་པོ་ཅིག་སེམས་དགའ་པོ་བྱུང་སོང་། ག་ཚོད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་གཤིས་ཀ་དེ་ཡང་ཅིག་དང་པོ་དེ་གཤག་བཅོས་ལམ་འགྲོ་རང་མ་འགྲོ་ན་ཨ་ནི་དམིགས་པ་གནང་གི་མ་རེད། ངོ་སོ་ཙ་ད་དང་པོ་དེ་ལམ་འགྲོ་བྱུང་བའི་རྟགས་རེད་བ། ད་གཉིས་པ་ནང་སོང་ང་ཞེ་པོ་ཅིག་གི་བློ་བདེ་པོ་བྱུང་སོང་། སོང་ཙང་དེ་འདྲ་བྱུང་དོན་བལྟས་པ་ཡིན་ན་ཨ་ནི་ཡིན་ཅིག་ད་ད་ནི་བི་ཌི་ཡོ་ནང་ལ་ཡི་ཐུགས་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་འདུག་དེ་ཡི་ད་ལྟ་དེ་ཡི་སྐུ་ཞབས་གཉིས་ཀྱི་ཐུགས་སྐྱོར་བ་ཞུས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་པུས་ངོ་མ་ནང་བཞིན་བྱས་ནས་ཐུགས་ཟིན་ནས་ཞབས་གོམ་སྤོས་སྤོས་གནང་ཞིག་ཏུ་ཕེབས་གནང་འདུག་བ། འོ་འདུག་བྱས་ནས་ད་ང་ཚོས་ཞུ་བ་དེ་ག་རེ་ཟེར་ན་ད་གཙོ་བོ་དེ་ང་ཚོ་སྐྱབས་མགོན་ཆེན་པོ་མཆོག་དེ་ད་ལྟ་ཞབས་པུས་ཀྱི་སྙུང་གཞི་དེ་མགྱོགས་པོ་ལ་དྭངས་སྐྱེད་ཐེབས་པ་ཞིག་དང་། ཨ་ནི་སྐུ་ཚེ་བའི་དོན་ཕན་ཚུན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་པ་ནང་བཞིན་བྱུང་དགུང་ལོ་130་དེ་འདྲས་ཅིག་བཞུགས་ཡ་ཅིག་གི་རེད་བ། བོད་ཀྱི་དོན་ལ་མྱུར་དུ་མྱུར་དུ་སེལ་ཡ། འོ་དེ་འདྲས་ཅིག་བྱུང་བ་ཤོག་ཟེར་ནས་ཐུགས་སྨོན་གྱི་གཟིགས་པ་ཞིག་གནང་རོགས་གནང་། བོད་ཀྱི་བོད་དུ་བསྟན་པ་ཆབ་སྲིད་གང་ཅིའི་ཐོག་ནས་བྱས་པ་ཡིན་ནའི་ཨ་ནི་ཅིག་ག་ཚོད་རེད། ཁ་ནས་ཉམས་རྒུད་ལ་སོགས་པ་མེད་པ་ཨ་ནི་བསྐྱར་གསོ། འོ་དེ་འདྲ་ཡོང་བ་ཤོག་ཟེར་ནས་ཐུགས་སྨོན་གཟིགས་པ་ཞིག་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཤིང་། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཨོ་ལགས་སོ། ད་ཡག་པོ་བྱུང་སོང་ད།